བཀྲ་ཤིས་བདེ་ལེགས། ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཡ། ཐོག་མ་དེ་ལ་ཡ། འཚམས་འདྲི། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་མཚོ་པདྨ་ལ་ཨ་ནི་གནས་སྐོར་འགྲོ་བསྡད་ཡོད། བྱས་ཙང་ཨ་ནི་ཞོགས་ཀས་ཆུ་ཚོད་7་པ་ནས་ཌལ་ཧོ་སི་ནས་ཐོན་ཡིན། ཌལ་ཧོ་སི་ནས་ཐོན་བྱས་ད་ད་ལྟའི་ཆ་ལ་ཡ་ཆུ་ཚོད་2་ཞིག་ལམ་ཁར་འགྲོ་ནས་ཨ་ནི་འགྲོ་དང་འགྲོ་བཞིན་པ་ཡིན། ཨོ་ད་ད་ལྟ་དེ་ཏི་ལོག་པུར། ཨོ་ཏི་ལོག་པུར་སླེབས་བསྡད་ཡོད། དེ་ལ་ཇ་རུ་བཏུང་བྱས་ཏོག་ཙམ་ངལ་གསོ་བརྒྱབ། དེ་ཡ་གི་རྒྱབ་ལོགས་ལ་ཡོད་པ་དེ་ཨ་ནེ་དགོན་པ་གི་འདི་རེད། རྒྱུག་ཆུ་བྱས། ཨ་ནི་ཡག་པོ་ཞིག་གཟིགས་དང་རྣམ་པ་ཚོ། ད་ལྟ་འདི་བོད་པའི་གི་ང་རང་ཚོ་གི་ག་རེ་ཟ་ད་རླུང་རྟ་དར་ལྕོག་འདི་རེད། བཏགས་བཞག་ཡོད་རེད། འོ་འདི་བ་དེར་ཅིག་ལ་བྲག་ཕུག་མཇལ་ཡོད་རེད་ལབ་ནས་མི་འདི་འདྲའི་སྔོན་མ་མཇལ་ཁ་འགྲོ་གི་འདུག། ཨོ་ད་ད་ལྟ་དེ་ཁ་ལག་ནང་ནས་འཁྱེར་སླེབས་བསྡད་ཡོད་བ། ལམ་ཁ་དེ་བ་ཁ་ལག་ཡག་པོ་རག་གི་མ་རེད། བྱས་ཙང་སོ་སོ་ནང་ནས་ཁ་ལག་འཁྱེར་བྱས་ནས་ས་ཆ་ཡག་པོ་ཞིག་རག་སོང་ར་དེ་ས། ཨོ་དེ་ལ་ཡ་ད་ཁ་ལག་ཟ་ཡིན། དྲིལ་བསྒྲགས་བྱས་མཉམ་དུ། ཨོ་ད་ད་ལྟ་དེ་ཞོགས་ཇ་ཟ་ཡ་ད་ལྟ་དེ་དེ་མོ་ཊ་བཀག་ཡིན་པ། བྱས་ཙང་ཞོགས་ཇ་ཕྱི་པོ་འགྲོ་ཆག་འགྲོ་ཅིག་ད་ཆུ་ཚོད་10་དང་ཕྱེད་ཀ་འགྲོ་ཟིན་གྱི་འདུག། ཨ་ནི་ཉིན་གུང་དང་མཉམ་དུ། ཞོགས་ཇ་དང་ཉིན་གུང་དང་མཉམ་དུ་ཡིན། སོ་སོ་ནང་ནས་འཁྱེར་ཡོང་ན་ཞིམ་པ་འདུག་ཨ། ལམ་ཁ་ལ་ཡང་ཁ་ལག་ཡག་པོ་རག་མ་རེད་བ། ཆ་ལུགས་དེ་ཆ། འདི་འདྲ་ཡར་མར་འགྲོ་དུས་རེད་བ། ཁ་ལག་འཁྱེར་འགྲོ་རེད་བ། མེད་ནང་ཁ་ལག་དེ་ཞིམ་པ་འདུག་བ། ཕྱི་ལོགས་ལ་ཡ་ཁ་ལག་སྤྱིར་བཏང་རྙིང་པ་རག་གི་རེད། ད་ག་ནང་བཞིན་ཡང་ཁ་ལག་ཞིམ་པོ་ཟེར་མི་འདུག་རྒྱ་གར་ཁ་ཆུ་རེད་བ། འདི་འདྲའི་སྐབས་ལ་རེད་བ། ཡར་མར་འགྲོ་བའི་སྐབས་ལ་ཡང་ཁ་ལག་ནམ་རྒྱུན་སྔར་རྒྱུན་ལས་མང་ང་ཨ་ནི་ཟ་ཤོད་ཅེས་བ། གྲོད་ཁོག་ཟུག་རྒྱག་རྒྱག་ཟ་ཤོད་འདུག། ཡར་མར་འགྲོ་དུས་རེད་བ། ཡར་མར་མོ་ཊ་བཏང་དུས་སྤྱིར་བཏང་ཁ་ལག་ཉུང་ཉུང་ཟ་བ་ལེགས་འདུག་ཨ། མོ་ཊ་བཏང་དུས་ཁ་ལག་མང་ང་མང་ང་ཟ་མཁན་འགྲོ་ཡོད་ཅེས་བ་ད་འདུག། འོ་དེ་འདྲ་རེད། ཨ་ནི་ཁ་ལག་ཞིམ་པོ་བྱུང་ཤག། ད་ལྟ་ཞོགས་ཇ། ད་དེ་ནས་ཡང་ཉིན་གུང་ཁ་ལག་ད་ག་རང་ཡིན། མཉམ་དུ་རེད། ཞོགས་ཇ་དང་ཉིན་གུང་མཉམ་དུ། འོ་དེ་ཡིན། ཡ་ད་དེ་འདྲ་དེ་ཁ་ལག་ཟ་ཚར་ཡིན། ཁ་ལག་ཞིམ་པོ་བྱུང་། དེ་ཚོ་སྐྱིད་པོ་ཞིག་བྱུང་། ད་དམིགས་བསལ་གྱི་དེ་ལ་རེད་བ། དེ་ཚོ་དེ་དཔེ་སྐྱིད་པོ་བྱུང་སོང་། ཡ་ད་ཡང་འགྲོ་དགོས་རེད། ད་ཡང་མཚོ་པདྨ་ལ་དེ་འདྲ་བྱས་ཡ་ཡར་ལམ་ཁ་ཡར་ཟེར་ནས་ཡ་ད་ལྟ་བཀག་དགོས་རེད་ཡ། ས་ཆ་དེ་འདྲ་དེ་ཡག་པོ་ཅིག་རག་ཤག། ཡ་ད་དེ་ད་ལྟ་ཁོ་རང་འཛིན་གྲྭ་ཚོགས་བསྡད་ཡོད་རེད་ད། ཨོ་ད་དེ་ཚ་བ་དཔེ་འདུག་དེ་ལ་རེད་བ། ཚ་བ་ནམ་རྒྱུན་ཡ་གི་ཌལ་ཧོ་སི་ལ་བསྡད་དུས་གནམ་གཤིས་གྲང་མོ་རེད་བ། བྱས་ཙང་ད་ད་ལྟ་དེ་སླེབས་དུས་ཡང་ཚ་དེ་རེད་འདུག། དེ་འདྲ་རེད་ཤག། གནམ་གཤིས་དྲོད་ཆེ་འདུག། ཨོ་དེ་འདྲ་རེད། ད་ད་ལྟ་དེ་ཆུ་ཚོད་1་ད་དེ་སྒུག་བསྡད་རེད། ཁོ་རང་དེ་འཛིན་གྲྭ་མ་གྲོལ་བར་དུ་ཡང་བསྡད་དགོས་ཅིག་རེད་བ། གལ་ཆེན་པོ་དེ་ཁོ་རང་སློབ་སྦྱོང་ལ་ཡང་འཐུས་ཤོར། ཕྲུ་གུའི་སློབ་སྦྱོང་ལ་ཡང་འཐུས་ཤོར་མ་འགྲོ་ཅིག་ཡང་ཕ་མའི་གི་ལས་འགན་ཡིན་དུས། འཛིན་གྲྭ་དེ་ཚོ་གལ་ཆེན་པོ་རེད་བ། བྱས་ཙང་འོ་འདི་གི་ང་དེ་ས་ཆ་ཏག་ཏག་ཅིག་བཀག་ཡིན། མཉམ་དུ་དེ་ད་ལྟ་དེ་ཡོད། ཆུ་ཚོད་1་རིང་ག་དེ་དེ་རེད། འཛིན་གྲྭ་ཆུ་ཚོད་དང་པོ་ལ་ཚར་འགྲོ་གི་རེད། ཡང་འདི་ནས་ཕར་ཐོན་ཡ་རེད། ཡང་ཚར་སོང་བུ་རྒན་པ་གི། ཡ་ད་ཐོན་འགྲོ་ཡ་ཡིན། མཚོ་པདྨ་ལ་ཐོན་འགྲོ་ཡ་རེད། कि अपना अंदर जो है माता जी जो है, अभी देवी जी जो है, वो ज्वाला माता जो है, उनके अंदर क्या क्या है, थोड़ा बताएंगे? वहाँ पे दर्शन के लिए। नव ज्योति है। नव ज्योति मतलब? अपने आप जलती है ना, नौ ज्योति है। नौ ज्योति है, अच्छा, ज्योत, अच्छा, अच्छा। अच्छा, अच्छा, अपने आप जो, हाँ जी, जी, बिना दिया, बिना बाती की ज्योति। अच्छा, अच्छा, बिना दिया का जो है वो। बिना बाती। अच्छा, अच्छा, ठीक है, तभी लोग जो है माता जी का दर्शन करने आते हैं ना यहाँ पर, इसीलिए वो नाम यही रखा ना, जगह का नाम जो है ज्वाला माता। अच्छा, ठीक है जी। हाँ जी, अच्छा, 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 ठीक है जी, thank you, बहुत बढ़िया sir, thank you. ཚོ་ཧིན་དུ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། གནས་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཇ་ཝ་ལ་དེ་བི་ལབ་ཀྱི་འདུག་བ། བྱས་ཙང་འདིའི་ལྷ་ཁང་དེ་འདི་ནི་ནང་ལ་ཡ། འོ་འདི་འདྲ་བྱས་ནང་ལ་འགྲོ་དགོས་ཀྱི་རེད། བྱས་ཙང་ང་ལ་ད་ལྟ་ཆ་ལ་ཡ་མཚོ་པདྨ་འགྲོ་ཡ་ཡིན་དུས། ཨ་ནི་དུས་ཚོད་ཉུང་ཉུང་ཡིན་དུས་འདི་ནི་ཡ། མཇལ་ཁ་དེ་འདི་ནི་ཡ་ཡོད་རེད། ཨོ་དེ་འདྲ་ཅིག་ནང་ལོགས་ནས་ཡ་ནི་དེ་ནས་ཡ། ཨོ་དེ་འདྲ་རེད་ཤག་ད་དེ་ནས་ཡ་ཁྱུག་ཙམ་རེད་བ། རྣམ་པ་ཚོ་ལ་ཡ། གཟིགས་འབུལ་ཁྱུག་ཙམ་ཞུ་ཡ་ཡིན། ཨོ་དེ་འདྲ་ཅིག་ད་ཇ་ཝ་ལ་དེ་བི་ལ་ཡ་ཨ་ནི་ང་ཚོ་དུ་མ་སོང་ན། ན་བཟའ། དེ་ལྷ་མོ་གི་ན་བཟའ། དེ་འདྲ་ང་རང་ཚོ། སངས་རྒྱས་བཅོམ་ལྡན་འདས་ལ་ཡ། ན་བཟའ་ཕུལ་གྱི་ཡོད་རེད་བ། དེ་ནང་བཞིན་ན་བཟའ་དང་སྤོས་དང་། ཨོ་དེ་འདྲ་རེད་ཤག་དེ་ནས་ཡ་མཇལ་ཁ་འགྲོ་ཡ་རེད་ཤག་ད་ང་ད་ལྟའི་ཆ་ལ་ཡ། དུས་ཚོད་ཞེ་དྲག་ཡོད་མ་རེད། བྱས་ཙང་ད་ཕར། མཚོ་པདྨ་ལ་ཕར་ཐོན་འགྲོ་གི་ཡོད་རེད་བ། ཕྱི་པོ་ཆགས་འགྲོ་གི་རེད་བ། ཨ་ནི་རྣམ་པ་ཚོ་ལ་ཡ་ད་ནང་ལོགས་ལ་ཡ། མཇལ་ཁ། ཨ་ནི་ལྷ་མོ། ད་ང་ཚོ་ཧིན་དུ་གི་ལྷ་མོ་རེད་བ། ཇ་ཝ་ལ་དེ་བི། ཨ་ནི་འདི་གི་ད་ནང་ལོགས་ལ་ཡ་དགོན་པ་ནང་ལོགས་ལ་འགྲོ་ཡ་གི་དུས་ཚོད་མཇལ་ཁ་འགྲོ་ཡ་གི་དུས་ཚོད་རག་མ་སོང་། བྱས་ཙང་ཨ་ནི་ཕར་རང་ཅག་ད་མགྱོགས་པོ་མགྱོགས་པོ་ཕར་ཐོན་མ་འགྲོ་ན་ཡང་ཕྱི་པོ་ཆགས་འགྲོ་གི་རེད་བ། ལགས་སོ། ཨ་ནི་ཡང་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ལམ་ཁ་དེ་ཆུང་ཆུང་ཞིག་ཆགས་སོང་། མཚོ་པདྨ་སླེབས་རོགས་བྱེད་དུས་ལམ་ཁ་ཆུང་དུ་འགྲོ་གི་འདུག་ཨ། དེ་སྔའི་ལམ་ཁ་ཡག་པོ་འདུག་ད་དེ་ནས་ཚུར་ལམ་ཁ་ཆུང་ཆུང་བྱས་ནས་ལམ་ཁ་སྐྱོ་པོ་འདུག་ཨ། ཁང་པ། ཁང་པ་གཅིག་ངོ་ཤེས་པ་གཅིག་གི་ཁང་པ་གླ་ཡོད་རེད་བ། འོ་དེ་ལ་འགྲོ་དེ་ཡོད། དེ་སླེབས་ས་ཡིན་ནི་དེ། ཁང་པ་དེ་དེ་སླེབས་ཤག་ཁང་པ་དེ་སླེབས་ཤག་ནི། སྐོར་ར་གི་ལམ་ཉེ་བོ་ཞིག་འདུག་ཁང་པ་ས་ཆ་དཔེ་ཡག་པོ་འདུག་ལོ་ཀེ་ཤན་འགྲོ་ད་ཅ་ལག་དེ། མོ་ཊ་དེ་ཕར་བཞག་འགྲོ་རེད་ད་ང་རེད་བ། ནི་ཁང་པ། ཁང་པ་རུམ་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་སྤྱིར་བཏང་བྱས་པ་ན་དེ་རུམ་དེ་མདང་དགོང་སྟོང་པ་མི་འདུག་ལ་སོ། དེ་རིང་སྟོང་པ་ཐོན་ནས་དཔེ་ཡག་པོ་འདུག་སྟོང་པ་ཐོན་བྱས་ང་རང་ལ། ཨ་ནི་འོ་ཨ་ནི་མོ་ཊ་བཞག་ས་ཡག་པོ་ཞེ་པོ་ཅིག་དེ་རག་སོང་བ་ཁོ་རང་གི། ད་ལྟ་འཇིགས་མེད་ལགས་ཀྱི་ངོ་ཤེས་པ་གི་ཨ་ནི་ཁོ་རང་གི་མོ་ཊ་དེ་བཞག་ན་ཡག་པོ་རེད། གུར་དུ་བ་རེད་དེ། ཚིག་དེ་རེད་བ། ཨ་ནི་ང་ཚོ་དེ། ག་རེ་ཟེར་རྒྱལ་པོ་ལྷ་ཁང་། གུར་དུ་ཝར། འོ་དེ་ལ་པར་ཀིང་ཡག་པོ་འདུག་ཨ་ནི་དེ་བཞག་ས་ང་དེ་བཞག་བཞག་ཡིན་པ། རུམ་དེ་སྤྱིར་བཏང་ཕ་གི་མཚོ་གི་སྐོར་ལམ་ཁོ་རང་གི་འཁྲིས་ལ་ཡག་པོ་ཞེ་པོ་ཅིག་རག་སོང་བ། འོ་ཨ་ནི་རུམ་དཔེ་ཡག་པོ་ཅིག་རག་སོང་། ཨ་ནི་ད་ནི་སྒོར་མོ་200་རེད་རུམ་དེ་ལ་ཡག་ཐག་ཆོད་འདུག་ཨ་ནི་ད་ཅིག་གི་ང་ཚོ་ཤོང་ཡ་མེད་དུས་ག་ཚོད་ཅིག་གདན་ཁ་ཁ་ཅིག་སླེབས་ཡིན་པ་འདི་ལ་ཡང་སྒོར་མོ་50་སྤྲད་དགོས་རེད་ལབ་སོང་བ། བྱས་ཙང་ཨ་ནི་རུམ་དཔེ་ཡག་པོ་ཅིག་ད་ད་ལན། དངོས་གནས་ཅིག་ངོ་ཤེས་པ་གི། འཇིགས་མེད་ལགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནི་ང་ལ་དེ་རུམ་ཡག་པོ་ཞེ་པོ་ཅིག་རག་སོང་། ད་ད་ལྟ། ཨ་ནི། ད་སྐོར་ར་ཅིག་འགྲོ་ཡ་ཡིན། ནག་པོ་ཆགས་འགྲོ་འདུག་ཨ། དུས་ཚོད་འདི་ལ་ཡང་སྐོར་ར་འགྲོ་ན་ཡག་པོ་འདུག་ཨ། ད་ད་ལྟ་ང་དེ་རུམ་ནམ་བར་103་ལ་བྱས་ནས་རུམ་ཁོ་རང་ལ་ཡང་རུམ་བརྒྱད་ཡོད་ས། འདི་ཚང་མ་ལ་སྒོར་མོ། ཁང་པ་རེ་རེ་ལ་སྒོར་མོ་200 200། ठहरने के लिए कमरे मिलते हैं དོ་དེ། བྱས་ཙང་འདིར་མ་དེ་མི་དེ་ཚོ་སྐོར་ར། སྐོར་ར་ཕེབས་ས་འདིར་མ་བྱས་ཨ་ནི་ང་རང་ཚོ་དེ་དགོན་པ། ཨ་ནི་ཅིག་ཚེས་བཅུ་གི་དགོན་པ། གར་སོགས་མཚོ་པདྨ་གི་དགོན་པ་ད་ཅིག་ཡོད་ན་མེད་ན་དེ་རེད་བ། དགོན་པ་འདི་གི་རྒྱབ་ལོགས་དེ་ཨ་ནི་འདིར་མ་ང་ཚོ་སྐོར་ལམ་འགྲོ་ས། ཨོ་འདི་ནས་མ་ད་དེ་སྐོར་ལམ་ག་འདྲ་ཉེ་བོར་བྱས་འདུག་ཨོ་འདི་ད་ད་ནི་དགོང་དག་ག་འདྲའི་སྐྱིད་མདོག་ཁ་པོ་འདུག་ད་ཡིན་ན་ང་ལ་ཡང་རུམ་འདི་དྲངས་ཏེ་108་དང་ཨ་ནི་107་འདི་ཚོ་རུམ་འདི་ཚོ་ག་ཞིག་ཟེར་ན་འདི་ཕྱོགས་ལ་སྒེའུ་ཁུང་ཡོད་རེད་བ། ད་ང་ཕ་གིར་ད་ལྟ་བསྡད་ས་འདི་103་རེད། བྱས་ཙང་ཨ་ནི་སྒེའུ་ཁུང་ལ་ནི་སྒེའུ་ཁུང་འདི་འདུག་མ་གཞི་ཕར་ཕྱོགས་རྒྱབ་ལོགས་སྒེའུ་ཁུང་ཡོད་མ་རེད། འོ་དེ་འདྲ་རེད། འདི་ལས་རུམ་ཡག་ག་འདི་གོང་ཆེ་བ་འདི། ཨ་ནི་ཉི་མ་གཅིག་ལ་སྒོར་མོ་600། སྒོར་མོ་600་བྱས་པ་ཨ་ནི་རུམ་དྲུག་ཡོད་ལབ་སོང་བ། འདི་ཁོ་རང་འདྲ་ཡ་ཁོ་རང་མི་འདུག་གཙང་མ་ཁོ་རང་། ཨོ་དེ་ལས་ཨ་ནི་འདི་རུམ་ཡག་པོ་ཡོད་ས་རེད། སྒོར་མོ་600་བྱས་ནང་ལོགས་ཊི་ཝི། མཚོ་པདྨ་ལ་ཕེབས་མཁན་ཡོད་པ་ཡིན་ན་ཨ་ནི་འདིའི་ཁང་པ་འདི་དྷ་རམ་ཤ་ལ་འདི་ལེན་ན་ཡག་པོ་ཞེ་པོ་འདུག་ངའི་ཁ་པར་ཨང་གྲངས་འདི་ཚོ་ཁོ་རང་འགྲམ་ལེན་བྱས་ཨ་ནི་རྣམ་པ་ཚོ་ལ་ཡང་ཕུལ་ཆོག་པ་བྱས། ང་ཡི་ཐ་མ་དང་པོ་ཧ་གོ་གི་མེད་རེད་བ། དེ་ལ་ཡ་རྒྱུན་དུ་བཞུགས་མཁན་བློ་བཟང་ལགས་ལབ་མཁན་ཞིག་འདུག་ཨ་ནི་ད་ལྟ་ངའི་ངོ་ཤེས་པ་གི་ཁོ་རང་བརྒྱུད་བྱས། ཨ་ནི་ཁོ་རང་དེ་རྒྱུན་དུ་དེ་མཚོ་པདྨར་བཞུགས་མཁན་རེད། བྱས་ཙང་ཁོ་རང་བརྒྱུད་ནས་ང་ཚོ་འདི་འདྲ་རག་པ་རེད། དེ་ཁོ་རང་ད་ལྟ་དེ་ལོ་མ་སི་བྷ་ཝན། བྷ་ཝན་དྷ་རམ་ཤ་ལ་གི་ཁོ་རང་སི་ཊཱཕ་རེད། थोड़ा सा सर आप परिचय बताएंगे? जी जी, मेरा नाम पुष्पराज है। हाँ जी। और वैसे मेरे को शॉर्ट नंबर में, नाम में बोलते हैं राजू। हाँ जी। और मैं नैना देवी बाबा धौलाधारी मंदिर समिति का एक कर्मचारी हूँ। अच्छा अच्छा अच्छा। और हमारे यहाँ रूम कितना अवेलेबल है? 15 रूम है हमारे। अच्छा अच्छा, ठीक है। और उसमें एक अटैच वाला है। अच्छा अच्छा। Attach bathroom toilet attach है। अच्छा अच्छा। उसमें वो और दूसरा? फैसिलिटी सारी है। अच्छा अच्छा। एक 200 वाला है। हाँ जी जी। 200 पर डे के हिसाब से। अच्छा अच्छा। उसका toilet bathroom common है। अच्छा अच्छा अच्छा। और हमारे को कमेटी ने, मंदिर कमेटी ने हमारे को पेमेंट में रखा हुआ है पर मंथ के लिए। ठीक है सर। और जब भी आना तो सर आप वो संपर्क करने से फोन करके बुक कर देंगे? हाँ, नहीं, एडवांस बुकिंग नहीं हम लेते। हाँ जी। एडवांस बुकिंग नहीं लेते ना। अच्छा, एडवांस बुकिंग नहीं लेते? नहीं, एडवांस नहीं लेते हम। जैसे हमारे पास कस्टमर आता है, अच्छा अच्छा। हम उसी टाइम रूम देते हैं। इधर आएंगे तो सर, ये आपका नंबर ये है। जी जी। आपका शुभ नाम क्या बताया था? राजू बोलो, राजू। अच्छा, राजू, राजू जी का ये नंबर है। तो जैसे यहाँ से सीढ़ी से चढ़ेंगे तो इधर ये राइट हैंड में इनका कमरा है, तो इनको संपर्क कर लीजिए जब भी यहाँ आएंगे, है ना जी? जी जी। ठीक है जी, धन्यवाद sir. Okay sir जी, धन्यवाद। Thank you, thank you sir. ཨ་ནི་རུམ་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་འདི་ཚོགས་པ་གི་རེད་འདུག་ཁོ་རང་ཚོ་དགོན་པའི་གི་ཚོགས་པ། ཨོ་དེ་འདྲ་རེད། ད་ལྟ་ང་བསྡད་ས་འདི་རེད་བ། རུམ་འདི་ཡིན།